ད་རང་གི་རྩ་བའི་བླ་མ་དེ་མཉེས་པ་གསུམ་གྱི་སྒོ་ནས་ཐུགས་མཉེས་པ་ཅིག་རེད། ད་མཉེས་པ་གསུམ་དེ་བླ་མ་ཐུགས་མཉེས་པའི་ཁྱད་པར་གསུམ་དེ་རབ་ཡིན་ན། སྒྲུབ་པ་ཉམས་ལེན་གྱི་སྒོ་ནས་མཉེས་པ་བཙལ་རྒྱུ། འབྲིང་ཡིན་ན་ལུས་ངག་གི་ཞབས་ཏོག་གི་སྒོ་ནས་མཉེས་པ་བཙལ་རྒྱུ། མཉེས་པ་བཙལ་རྒྱུ། དེ་ནས་ཐ་ཡིན་ན་ནོར་ཟང་ཟིང་གི་འབུལ་བའི་སྒོ་ནས་མཉེས་པ་བཙལ་རྒྱུ་དེ་ཡིན་དུས། ད་རབ་སྒྲུབ་པའི་གི་མཉེས་པ་བཙལ་སྟངས་དེ་ནི་རྩ་བའི་བླ་མ་སྐུ་མདུན་ནས་སྡོམ་པ་གསུམ་གྱི་བཀའ་ཁྲིད་ཞུས་ནས་བཟུང་སྟེ། སྡོམ་པ་གསུམ་གྱི་དམ་ཚིག་དང་བསླབ་པ། དེ་ནི་མི་འགྲིག་ཇི་ལྟ་བ་བཞིན་དུ་གསུང་དང་ཕུན་སུམ་ཚོགས་པ་ཁྱད་པར་དུ་གསང་སྔགས་ལམ་འབྲས་ཀྱི་དོན་དག་དེ། མི་ལོ་ཧྲིལ་པོ་15་གི་རིང་ལ་སྒོམ་པ་ཉམས་ལེན་མཛད་ནས་དེ་ནི་རྩ་བའི་བླ་མ་ལ་ཡང་སྒྲུབ་པ་ཉམས་ལེན་གྱི་སྒོ་ནས་མཉེས་པ་ཡག་པོ་མཛད་ཡོད་རེད། དེ་ནས་འབྲིང་ལུས་ངག་གི་མཉེས་པ་འདྲ་ཡིན་ན། དེ་ནི་རྩ་བའི་བླ་མ་འཛིན་བདག་གནས་སའི་རི་ཁྲོད་དེ་གདན་དྲངས། འཛིན་བདག་གནས་སའི་རི་ཁྲོད་དེ་གདན་དྲངས་ཚར་དུས་དེ་ནི་ཕྱི་ཁ་ནས་ཕར་རི་ཁྲོད་ཀྱི་སྒྲུབ་ཁང་གི་བར་ལ། ད་འཛིན་བདག་གི་དེ་འཛིན་ཆེ་བ་ས་ནས་ཕར་ཁོང་རི་ཚང་བཞུགས་བསྡད་ས་བླ་མ་ལེགས་པ་རིན་པོ་ཆེ་ཚང་བཞུགས་བསྡད་ས་གི་སྒྲུབ་ཁང་གི་བར་དུ་ལ་ཕེབས་ལམ་དང་ལམ་གཡས་གཡོན་དུ་དེ་ནས་རྡོ་ཕྲེང་བསྒྲིགས་ནས་ཁོང་ལ་ཁེ་རེ་གི་དཀའ་ལས་བརྒྱབ་ནས་རྩ་བའི་བླ་མ་ལ་ཡོད་ད་ཞབས་ཏོག་གི་ཆེད་དུ། བླ་མ་ལེགས་པ་རིན་པོ་ཆེ་ཁོང་རི་ཁེ་རེ་གི་དཀའ་ལས་བརྒྱབ་ནས་དེ་འདྲ་ཚ། འོ་རྡོ་ཕྲེང་བསྒྲིགས་ལེ་ཡང་སེམས་ལ་རེད། ད་དེ་སོགས་ཀྱི་སྒོ་ནས་རྩ་བའི་བླ་མ་ལ་འབྲིང་ལུས་ངག་གི་སྒོ་ནས་ཀྱང་མཉེས་པ་མཛད་ཡོད་རེད་ལ། དེ་ནས་ཐ་ནོར་ཟང་ཟིང་གི་འབུལ་བ་གི་ཐོག་ནས་མཉེས་པ་མཛད་སྟངས་དེ་འདྲ་ཡིན་ན་དེ་ནི་རྩ་བའི་བླ་མ་རི་ཁྲོད་ལ་གདན་དྲངས་ཚར་དུས། དེ་ནས་བླ་མ་ལེགས་པ་རིན་པོ་ཆེ་ཁོང་རི་ལ་ད་སྒྲུབ་ཁང་གི་ནང་དུ་ལ་དངོས་པོ། འོ་ཅ་ལག་ད་ནས་ཐ་ཅི་ཟིག་འདྲ་ཅི་དང་ཅི་ཡིན་ན་ཡོངས་སུ་རྫོགས་པ་དེ། དེ་ནས་ཕར་སྔས་ལ་ཕབ་ནས་བརྩམས་བཞག་པ་རེད། དེ་བརྩམས་ནས་རྒྱ་དངུལ་སྒོར་མོ་50་ཙམ་ཟིག་ཁོ་ཟ། དེ་ཡོངས་སུ་རྫོགས་པ་དེ་རྩ་བའི་བླ་མ་ལ་སྐྱེ་བཅུ་མ་ལུས་པ་ཡོངས་སུ་རྫོགས་པ་དེ་རྩ་བའི་བླ་མ་ལ་ཕུལ་བཞག་པ་རེད། ད་དེ་འདྲའི་ཚེ་ཕུལ་ནས་བླ་མས་ཀྱང་ཐུགས་ཤིན་ཏུ་ནས་ཀྱང་དགྱེས་ཏེ་ཁྱེད་རི་ཁྲོད་པ་ཉམ་ཆུང་ཞིག་ལ་ད་འདི་འདྲ་གི་གཏོང་ཕོད་ཆེན་པོ་ལ་བསམ་ནས་བླ་མས་ཀྱང་ཧ་ལས་ནས། དེ་ནས་དགྱེས་ཚོར་ཆེན་པོ་དེ་འདྲ་འདྲ་ཞིག་མཛད། དེ་ནས་བླ་མ་གི་སྐུ་མདུན་ནས་ཀྱེ་རྡོར་གྱི་རྒྱུན་སུ་ཆོས་འགའ་རེ་ཞིག་ད་དེ་འདྲ་འདྲ་ཞིག་མཛད་པ་རེད། ད་མདོར་ན་བླ་མ་ལེགས་པ་རིན་པོ་ཆེ་གི་རྣམ་ཐར་ལ་མཇལ་བཞག་པ་ཡིན་ན་ཁོང་ཚོ་དགུང་ལོ་7་གྱི་སྐབས་སུ་འཕན་ཁོག་མཁན་པོ་གི་སྐུ་མདུན་ནས་དགེ་བསྙེན་གྱི་སྡོམ་པ་ཞུས་པ་ནས་བཟུང་སྟེ། ད་དགུང་ལོ་37་གྱི་བར་དུ་ན་གཙོ་བོ་དེ་རིས་སུ་མ་ཆད་པའི་མི་ལོ་ཧྲིལ་པོ་30་གི་རིང་ལ་རིས་སུ་མ་ཆད་པའི་བླ་མ་རྣམས་ཀྱི་སྐུ་མདུན་ནས་བཀའ་ལམ་དབང་གསུམ། འོ་མདོ་སྔགས་རིག་གནས་དང་བཅས་པ་ལ་གསན་བཞེས་རྒྱ་ཆེ་མཛད་བཞག་པ་རེད། དེ་ཡང་འཇམ་མགོན་བླ་མ་ས་སྐྱ་པཎྜི་ཏས། དང་པོ་རྒྱ་ཆེར་ཐོས་པ་མང་དུ་བཙལ་ཟེར་ན་ད་དེ་ནི་དེ་ལྟ་སྟེ། ད་དང་པོ་གི་དུས་སུ་དགུང་ལོ་7་ནས་བཟུང་སྟེ་37་གྱི་བར་མི་ལོ་ཧྲིལ་པོ། ད་30་གི་རིང་ལ་ཁོ་རང་རིས་སུ་མ་ཆད་པའི་བླ་མ་རྣམས་ཀྱི་དྲུང་ནས་དེ་ཐོས་པ་བཙལ་བ་རེད། དེ་ནས་བླ་མ་ལེགས་པ་རིན་པོ་ཆེ་རྣམ་ཐར་ལ་ཆ་རྒྱུས་དེ་ཙམ་མེད་ཀྱི་འགའ་རེ་གིས་ཅི་འདྲ་བཤད་རྒྱུ་རེད། ད་འཇམ་མགོན་ངག་དབང་ལེགས་པ་ཀྱང་དཔེ་ཆ་གཟིགས་ཡོད་མ་རེད། དེ་ཡིན་དུས་སྒྲུབ་པ་ཉམས་ལེན་གཙོ་བོ་མཛད་པ་རེད། དཔེ་ཆ་ལྟ་རྒྱུ་དེ་ག་རེ་རེད། དཔེ་ཆ་བལྟས་མ་བལྟས་ཡོད་མ་རེད། དེ་འདྲ་གི་ཁོ་རང་སྐད་ཆ་བཤད་བསྡད་ཀྱི་ཡོད་རེད། ཨ་ཕུ་བསྡད་ཀྱི་དེ་འདྲ་ཡོད་རེད་དེ། ཡིན་ན་ཡང་ད་འཇམ་མགོན་བླ་མ་ལེགས་པ་རིན་པོ་ཆེ་གི་རྣམ་ཐར་ལ་ཏོག་ཏོག་དེ་འདྲའི་མཇལ་བཞག་པ་ཡིན་ན། དེ་ནས་དགུང་ལོ་7་ནས་བཟུང་སྟེ་37་གྱི་བར་ལ་ག་རེ་བཞུགས་དུ་མཛད་དེ་ཅི་མཛད་དུ་མཛད། དེ་ནས་ང་ཚོ་གི་ད་རྣམ་ཐར་ལ་སྐོར་ཞིབ་ཆ་ཟེར་ནས་ཅིག་མཇལ་བཞག་པ་ཡིན་ན། དེ་ནས་རིས་སུ་མ་ཆད་པའི་བླ་མ་མང་པོ་ཞིག་བསྟེན་ནས་བཀའ་ལམ་དབང་གསུམ་དང་མདོ་སྔགས་རིག་གནས་དང་བཅས་པ་ལ། དེ་ནས་གསན་བཞེས་རྒྱ་ཆེ་མཛད་བཞག་པ་རེད། དེ་ནས་ད་དུང་ཡིན་ན་ད་དུས་སྔ་ཚེ་ཅི་རིགས་པ་ལ། དེ་ནས་ཚེ་བདུན་གྱི་བླ་མ་རྣམས་ཀྱི་སྐུ་མདུན་ནས་ད་ཆོས་གསན་པའི་གི་རྣམ་གྲངས་མདོར་བསྡུས་ཙམ་ཞིག་ཞུས་བཞག་པ་ཡིན་ན། ཁོང་ས་མཁན་ཆེན་ངག་དབང་བློ་གྲོས་སྙིང་པོའི་སྐུ་མདུན་ནས་ད་དུས་ཚོད་ཁྲིག་རིག་ཅིག་མི་འདུག་རྗེ་བཙུན་རོང་བོ་རྗེ་སྐོར་གྱི་དབང་སོགས་མང་པོ་ཞུས་ཟེར། སྐལ་བཟང་དགོན་པ་སོགས་ཀྱི་བླ་མ་ཁ་ཤས་སྤྲུལ་པ་ཀུན་དགའ་ཆོས་ལགས་ཀྱི་སྐུ་མདུན་ནས། བདེ་མཆོག་ལེགས་པ་མ་གཏོགས་པ་རྔོག་ལུགས་དཀྱིལ་འཁོར་དྲུག་གི་དབང་ཁ་ཤས་མེད་དོན་ཚུལ་ལམ་དང་ཁྲིད་སོགས་གསན་པ་མཛད་ཟེར། ཁོང་ས་ཞབས་དྲུང་དམ་པ་རིན་པོ་ཆེ་སྐུ་མདུན་ནས་བདེ་མཆོག་ལེགས་པ་དབང་དང་མཁན་སློབ་ཕུར་པ་གི་དབང་དེ་འདྲ་གསན་ཟེར། གདོང་ཁྲི་དགོན་པ་སོགས་ཀྱི་དགེ་སློང་ཆོས་གྲགས་རྒྱ་མཚོའི་སྐུ་མདུན་ནས། དེ་ནས་ལམ་དབང་དང་སྤྱན་རས་གཟིགས་དམར་ཁྲིད་ཀྱི་ལུང་སོགས་གསན་ཟེར། འཛིན་བདག་གནས་སའི་རི་ཁྲོད་ནས་བླ་མ་ཉི་དགའ་རིན་པོ་ཆེ་སྐུ་མདུན་ནས། དེ་ནས་འོ་སྡེ་དགེ་ཤར་བླ་མ་ཀུན་དགའ་དཔལ་ལྡན་གྱི་ཡིག་ཆ་གི་སྟེང་ནས་ལམ་འབྲས་འཁྲུལ་འཁོར་གྱི་ལག་ལེན་དུ་སོགས་སྦྱོང་བ་མཛད་ཟེར། བླ་མ་ལེགས་པ་ཉི་དགའ་རིན་པོ་ཆེ་དེ་ལམ་འབྲས་ཀྱི་འཁྲུལ་འཁོར་ལ། ད་ཧ་ཅང་གི་རང་རྒྱུད་དེ་གི་བླ་མ་ཅིག་རེད། དེ་གི་སྐུ་མདུན་ནས་ལམ་འབྲས་འཁྲུལ་འཁོར་གི་ད་འདི་ལག་ལེན་གྱི་ཁྲིད་ལ་སོགས་པ་དེ་ཚོ་ཞུས་པ་མཛད་ཟེར། དེ་ནས་དེ་མ་ཚད་པའི་ཐང་ལྷ་དགོན་པའི་གི་མ་ཎི་བུམ་སྒྲུབ་ཀྱི་བླ་མ་སྒྲུབ་ཁང་པ་བཀྲ་ཤིས་ཆོས་འཕེལ་སྐུ་མདུན་ནས་ཐུགས་རྗེ་ཆེན་པོ་སེམས་ཉིད་ངལ་གསོ་གི་ཁྲིད་སོགས་གསན་པ་མཛད་ཟེར། རྫོང་སར་དགོན་ནང་ནས་འཇམ་དབྱངས་ཆོས་ཀྱི་བློ་གྲོས་སྐུ་མདུན་ནས་དམར་པོ་སྐོར་གསུམ་གྱི་རྗེས་གནང་དང་ཆོས་སྐོར་སོགས་ཀྱི་ལུང་། དེ་ནས་ཞལ་བཞི་གི། དཔལ་མགོན་ཞལ་གྱི་མགོན་པོ་དང་ཞལ་གྱི་ལས་བཞི་གི་རྗེས་གནང་སོགས་མང་པོ་གསན་ཟེར། སྲད་བུ་དགོན་གསུམ་གྱི་བླ་མ་འཇིགས་མཛད་ཀྱི་རྣལ་འབྱོར་པ་ཆེན་པོ་བསྟན་འཛིན་བློ་གྲོས་སྐུ་མདུན་ནས་ཚར་ལུགས་ཐུན་མོང་མ་ཡིན་པ་རྡོ་རྗེ་འཇིགས་མཛད་ལྷ་13་གྱི་དབང་ལ་སོགས་པ་མང་པོ་ཞིག་གསན། ཡན་ལག་ལྷ་རྒྱ་དགོན་པ་ཚང་གི་དེ་ནས་མཁན་པོ་མ་རེད། བླ་མ་ཡེ་བསྟན་ཕུན་ཚོགས་ཀྱི་སྐུ་མདུན་ནས་གྲྭ་སྒོམ་ཆོས་བཤད་པོ་ཏི་གི་ལུང་དེ་སོགས་གསན་པར་མཛད་ཟེར། དེ་ནས་དགེ་བཤེས་མཁན་པོ་བསམ་གཏན་བློ་གྲོས་སྐུ་མདུན་ནས་མགོན་པོ་མེ་འབར་མ་དང་སྙན་བརྒྱུད་ལ་སོགས་པ་ད་དེ་སོགས་ཀྱི་ཆོས་སྐོར་མང་པོ་གསན་ཟེར། སྡེ་གཞུང་མཆོག་སྤྲུལ་ཀུན་དགའ་བསྟན་པའི་རྒྱལ་མཚན་ནམ་ཡོངས་གྲགས་སུ་ཨ་ཉག་རིན་པོ་ཆེ་སྐུ་མདུན་ནས་ཀྱང་། དེ་ནས་ལམ་འབྲས་བླ་མ་བརྒྱུད་པའི་རྣམ་ཐར་གྱི་ནང་ནས་ཚར་ཆེན་བློ་གསལ་རྒྱ་མཚོ་མན་ཆད་ཀྱི་ད་རྣམ་ཐར་དེ་སོགས་ཀྱི་ལུང་སོགས་མང་པོ་གསན་ཟེར། འདན་ཆེན་ཐོག་མུ་ཏིག་སྐུ་གདུང་གི་མདུན་དུ་མཁས་གྲུབ་དབོན་པོ་བསྟན་འཛིན་ནོར་བུའི་སྐུ་མདུན་ནས་ཆགས་མེད་བདེན་མེད་ཀྱི་ད་ཁྲིད་ལུང་སོགས་གསན་ཟེར། དཀར་མཛེས་གདོང་ཐོག་ཁྲི་རྒན་བསྟན་པ་ཆོས་དར་གྱི་སྐུ་མདུན་ནས། དེ་ནས་ཐུགས་རྗེ་ཆེན་པོ་དམར་ཁྲིད་ཀྱི་ཡིག་ཆ་འགའ་ཞིག་གི་ལུང་ད་གསན་པ་སོགས་མདོར་ན། དགུང་ལོ་7་ནས་བཟུང་སྟེ་37་གྱི་བར་ལ། དེ་ནི་གཙོ་བོ་དེ་ཐོས་པ་མཛད་པ་རེད། གང་དེ་ནི་གསན་པ་དེ་དག་ཐམས་ཅད་ཀྱང་བསམ་པའི་གི་སྒྲོ་འདོགས་བཅད། སྒོམ་པའི་གི་ཉམས་སུ་བླངས། ད་ཁྱད་པར་གྱི་སྒོ་ནས་བསྟན་པ་སྤེལ་མཛད་དེ། མདོར་ན་རྒྱལ་བའི་བསྟན་པ་སྤྱི་དང་བྱེ་བྲག་ཏུ་ད་འཇམ་མགོན་ས་སྐྱ་པའི་གི་རིང་ལུགས་ད་དྲི་མ་མེད་པ་ལ་འཆི་ཁ་མ་ཡང་སྲོག་ཐུབ་པ་ལྟ་བུའི་བཀའ་དྲིན་བསམ་གྱིས་མི་ཁྱབ་པ་ད་བྱུང་བཞག་པ་དེ་འདྲ་འདྲ་ཞིག་རེད། བླ་མ་ལེགས་པ་རིན་པོ་ཆེ་རྣམ་ཐར་ལ་མཇལ་བཞག་པ་ཡིན་ན། དེ་ནས་སྡེ་བཞི་སྤྲུལ་སྐུ་དཀོན་མཆོག་ལྷུན་གྲུབ་ཀྱིས་ཀྱང་ཅི་གསུངས་པ་རེད་ཟེར་དུས། ཐུབ་དབང་གཉིས་པ་མཁྱེན་བརྩེའི་དབང་པོ་སོགས། མཁས་གྲུབ་དུ་མ་བསྟེན་ནས་མདོ་སྔགས་ཀྱི། ཆོས་ཚུལ་རྒྱ་མཚོ་ཐུགས་སུ་གསན་པ་ཡིས། སྒྲོ་འདོགས་བཅད་ནས་མཁས་པའི་གྲགས་སྙན་པ། ཞེས་གསུངས་པ་རེད། མ་ཚད་པའི་སྐྱབས་གཅིག་བླ་མ་ཀུན་བཟང་གིས་ཀྱང་ཅི་གསུངས་པ་རེད་ཟེར་དུས། སྐུ་ན་ཚོད་གཞོན་ནུའི་དུས་ཉིད་ནས། ས་མདོ་དབུས་གཙང་གསུམ་ཆུ་བཞིན་ཉུལ། འཇམ་པའི་དབྱངས་མཁྱེན་བརྩེའི་དབང་པོ་སོགས། མཁས་གྲུབ་ཀྱི་བླ་མ་མང་བསྟེན་ནས། སྡོམ་གསུམ་གྱི་བཀའ་དྲིན་རིམ་པར་ནོས། མདོ་སྔགས་རིག་གཞུང་གི་གཤིས་ཀ་དང་། སྨིན་གྲོལ་གྱི་གདམས་པའི་བཅུད་གསོ་སྟེ། བཤད་སྒྲུབ་ཀྱི་མཛད་པ་མཐའ་ཡངས་པའི། ངོ་མཚར་གྱི་ཕྱག་རྗེས་དུས་འདིར་བཞག་ཞེས་ད་གསུངས་པ་ར། རྒྱུ་མཚན་དེ་བས་ཟེར་ན། དེ་ནས་སྐུ་གཞོན་ནུ་གི་དུས་སུ་ད་མི་ལོ་37་གྱི་བར་ལ། དེ་ནས་ཐོས་པ་སློབ་གཉེར་རྒྱ་ཆེ་ཙམ་མཛད་པ་ད་དེ་འདྲ་ཡིན་དུས། དེ་ནས་དེ་དག་གི་སྒོ་ནས་ད་ཁོང་གི་རྣམ་པར་ཐར་པ་དེ་ལ། ད་ཚན་པ་གསུམ་ཡོད་པའི་ནང་ནས། སློབ་པ་ཐོས་བསམ་གྱི་འཁོར་ལོ་བསྡུས་པའི་གི་རྣམ་ཐར་ཟེར། དགུང་ལོ་7་ནས་བཟུང་སྟེ་37་གྱི་བར། མི་ལོ་30་གི་རིང་ལ་རིས་སུ་མ་ཆད་པའི་བླ་མ་རྣམས་ཀྱི་དྲུང་ནས། ད་ཐོས་པར་སློབ་གཉེར་མཛད་པའི་གི་རྣམ་ཐར། སློབ་པ་ཐོས་བསམ་གྱི་འཁོར་ལོ་བསྡུས་པའི་གི་རྣམ་པར་ཐར་པ། ད་ཚན་པ་དེ་དེ་རིང་མཇུག་ཡོངས་སུ་རྫོགས་པ་ཡིན། ད་སང་ཉིན་ནས་བཟུང་སྟེ་སྤོང་བ་བསམ་གཏན་གྱི་འཁོར་ལོ་བསྡུས་པའི་གི་རྣམ་ཐར། དགུང་ལོ་37་ནས་བཟུང་སྟེ་52་གི་བར། ད་སྤོང་བ་བསམ་གཏན་གྱི་འཁོར་ལོ་བསྡུས་པའི་རྣམ་ཐར་ཟེར་ན་སྒོམ་ཉམས་ལེན་གྱི་ད་རྣམ་ཐར་དེ་རེད། ད་དེ་སང་ཉིན་ནས་འགོ་བཟུང་སྟེ་རིམ་པ་བཞིན་དུ་བཤད་རྒྱུ་ཡིན།